བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ཉི་མ་དེ་ལྷག་དཀར་ཡིན་པའི་ཆ་ནས་ཡ་ཨ་ནི་ཚང་མ་ལ་དང་པོ་དེ་ལ་པད་མ་དང་ལྷ་མོའི་ཐབ་ཚང་གི་ཨ་ནི་ལྷག་དཀར་བཟང་ཞུ་ཡས་དང་། ཨ་ནི་གུས་པའི་རེ་བ་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་ཨ་ནི་བྱུང་ན་ཤ་མེ་མཆོད་རོགས་གྱིས་ལབ་ནས་འདི་འབོད་སྐུལ་ཞུ་གི་ཡིན། ཨ་ནི་ད་རིང་ངས་དམིགས་བསལ་ད་དེ་ལ་ཡ་ལྷག་དཀར་གྱི་སྟབས་བསྟུན་ནས་ཟ་མ་ག་རེ་གྲ་སྒྲིག་བྱས་ནས་བཞག་ཡོད་ལབ་ན། ད་ང་རང་གི་གྲོགས་པོ་མང་པོ་ཅིག་གིས་ཨ་ནི་ང་ལ་ཡ་རེ་བ་བྱས་ནས་ད་སྐུ་མཁྱེན་བྱུང་ན་ཕ་རེན་ཆི་ཕ་རའི་དེ་གཅིག་བཟོ་རོགས་བྱེད་ད་ལབ་ནས་ཨེ་འདྲ་རོགས་ཞིག་ལབ་ཀྱི་འདུག་ཨ་ནི་ངས་དེ་རིང་ངས་དམིགས་བསལ་དེ་ལ་ཡ་ཨ་ནི་ཕ་རེན་ཆི་ཕ་རའི་དེ་ཨ་ནི་ངས་ང་རང་ནང་ནས་ཡ་ཨ་ནི་ངས་ཕ་རེ་ཤི་དེ་ག་འདྲས་བཟོ་དགོས་ཡོད་མེད་དེ་ངས་ཁྱོད་རང་ཚོ་ལ་སྟོན་གྱི་ཡིན། ཨ་ནི་འདི་དང་མཉམ་དུ་ཡ་ཨ་ནི་མཐའ་མ་དེ་ལ་ཡིན་གཅིག་མིན་གཅིག་ངས་ཀྱིས་ད་འདི་ཕ་རེན་ཆི་ཕ་རའི་དེ་བཟོ་ཡ་ལ་ཡ་ཨ་ནི་ད་སོ་སོ་གི་ཊེག་ནིག་དེ་ཧ་གོ་བ་ཡིན་ན་ཨ་ནི་འདི་ཧ་ལས་པའི་ལས་སླ་བོ་ཡོད་རེད། ད་ཡིན་ནའི་འདི་ཊེག་ནིག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཊེག་ནིག་དེ་ཨ་ནི་ཁྱེད་རང་ཚོ་གི་ངས་ཀྱིས་ཨ་ནི་ཚང་མ་དེ་ངས་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ངས་ཀྱི་tips and tricks དེ་ནང་ལོགས་ལ་ཡ་ཨ་ནི་ངས་ཊེག་ནིག་དེ་ག་འདྲས་ཡོད་མེད་དེ་ངས་ཚང་མ་མར་ལབ་བཞག་གི་ཡིན། ཨ་ནི་དེ་འདྲས་ཡིན་དུས་ཨ་ནི་ཚང་མ་ལ་ཡ་སྤྲོ་བོ་ཡོང་བའི་གི་རེ་བ་ཞུ་གི་ཡོད། ཨ་ནི་གལ་ཆེ་ཤོས་དེ་དང་པོ་ཨ་ནི་ངས་ཅིག་ཞོག་ཁོག་དེ་ངས་པགས་པ་བཤུ་གི་ཡིན། ཨ་འདི་ངས་ཞོག་ཁོག་འདི་པགས་པ་བཤུས་ཚར་བ་རེད། ཨ་འདི་པགས་པ་འདི་ཚོ་ཚང་མ་བྱུང་ན་གད་སྙིགས་བླུགས་ས་ནང་མ་བླུགས་བྱས། ཨ་འདི་གི་ཁོ་རང་གི་བི་ཡོ་གེ་སི་ད་ལྟ་ད་བ་གའི་ལུད་བཟོ་ས་གི་ཨ་ནི་གད་སྙིགས་བླུགས་ས་ནང་བ་གའི་ཡོད་ར། སོ་སོ་མདུན་ནང་གི་མདུན་ལ་ཡ་བ་ཏིང་རུ་སྣོད་སྐྱོ་ཆེན་པོ་ལྗང་གུ་ཅིག་ཡོད་རེད། འདི་ནང་ལ་བླུགས་ཡས་རེད། འདི་ཚོ་ཚང་མ་བླུགས་པ་ཡིན་ན་ཨ་ནི་སོ་སོ་གད་སྙིགས་བླུགས་རྒྱུ་དེ་ཁེངས་གི་མ་རེད་བ། དེ་གལ་ཆེ་ཤོས་དེ་ངས་དང་པོ་དེ་ཆུ་གྲང་མོ་ཞིག་དེ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་འདི་དང་པོ་ག་འདྲ་ཞིག་གཏུབ་དགོས་རེད་ལབ་ན། གལ་ཆེ་ཤོས་དེ་ད་སྙིང་རྗེ་མོ་ཚད་ཏག་ཏག་བྱས་ཡོང་དེ་གལ་ཆེན་པོ་རེད། ཨ་འདྲ་ཞིག་གཏུབ། དེ་ངས་དེ་ཚོ་དེ་བེད་སྤྱོད་དེ་ཡོད་མ་རེད། ཡིན་ནའི་དེ་ཁ་ལག་གཞན་དག་མཉམ་དུ་སུབ་བཟོ་ཡ་དང་དེ་འདྲས་ལ་ནི་ཕན་ཐོགས་ཀྱི་རེད། ཨ་འདི་ཚད་འདི་འདྲ་ཆགས་དུས་སྒོ་ནས། འདི་ཚད་དང་འདི་འདྲ་ག་རེ་དགོས་ཡོད་མེད་དེ་ངས་རྗེས་མཐའ་མ་དེ་ལ་ངས་ལབ་ཡིན། ཨ་འདི་རུ་ཆགས་འདུག་ད་ངས་དེ་ལ་དང་པོ་ཕ་རེན་ཆི་ཕ་རའི་དེ་ངས་དེ་གཏུབ་ཚར་ཡིན། ཁོ་གཏུབ་བྱས་ཚད་ཆེ་ཆུང་ཏག་ཏག་བཞིན་གཏུབ། ད་གལ་ཆེ་ཤོས་དེ་དེ་ལ་ག་རེ་ལབ་ན། ཉུང་མཐའ་ལ་ཆུ་ཚོད་1། ཆུ་ཚོད་2་ཆུ་གྲང་མོ་དེ་ནང་ལོགས་ལ་ཁོ་འདི་བཞིན་སྦངས་ནས་བཞག་དགོས་རེད། ཆུ་གྲང་མོ་ནང་སྦངས་ནས་ཨ་ནི་བཞག་ཆུ་ཚོད་1་ཡིན་གཅིག་མིན་གཅིག་བཞག་དགོས་རེད། ཁོ་ག་ཅེ་ན་འདི་དཀར་པོ་ཞིག་འདུག་དེ་དཀར་པོ་དེ། ཐལ་ལ་འགྲོ་དཀར་པོ་དེ་ཚོ་ཚང་མ་གང་མང་མང་མར་འདོན་ཐུབ་པ་བྱེད་དགོས་རེད། ཨོ་ད་ངེད་ཀྱི་དེ་ལ་ཡ་ཨ་ནི། ད་དེ་ངེད་ཀྱི་ཞོག་ཁོག་དེ་ད་ཅི་གཏུབ་ནས་ངེད་ཀྱི་ཆུ་གྲང་མོ་ནང་ལ་སྦངས་ནས་ངས་ཆུ་ཚོད་1་ལྷག་ཙམ་ངས་དེ་འདྲ་ཞིག་སྦངས་བཞག་ཡིན། ཆུ་དེ་ཆབ་ཆ་བཏང་གི་བཏང་གི་བྱས། དེ་ད་ཞོག་ཁོག་དེ་དེ་ངས་ཆུ་ཚོད་1་ལྷག་དེ་ཆུ་ལ་སྦངས་ཚར་ཡིན། ད་དེ་ནས་མར་ངས་སྣུམ་ལ་བརྔོས་སྟངས་དེ་ག་ལེར་བརྔོས་འོང་མེད་ལྟ་གི་ཡིན། དེ་ངས་སྣུམ་ལ་བརྔོས་དེ་དེ་དང་པོ། དེ་ལ་ཡ་ངེད་ཀྱི་སྣུམ། བརྔོས་ཀྱི་དེ་དམིགས་བསལ་ད་སྣུམ་ཉོས་པ་ཡིན་ན་སྣུམ་དེ་ཕ་རའི་བྱས་ཀྱི་སྣུམ་ལ་ནི་དམིགས་བསལ་སྣུམ་ཁ་ཁ་ཡོད་རེད། དེ་སྣུམ་དེ་ག་རེ་ཡག་པོ་ཡོད་ལབ་ན་དེ་ཡི་ཚ་གྲང་180་སྒང་ལ་ཡ་ཨ་ནི་སྣུམ་ཚ་བོ་བཟོས་པ་ཡིན་ནི་གི་སྣུམ་དེ་འཕྲོ་བརླག་འགྲོ་ཡ་དང་སྦོ་ཁ་ཐོན་ཡ་དེ་འདྲ་བྱེད་ཀྱི་མ་རེད། ཨ་ནི་དེ་ངེད་ཀྱིས་ད་དེ་གྲ་སྒྲིག་བྱས་ཚར་ཡིན། ཨ་ནི་དེ་ནས་ངས་ད་སྣུམ་ལ་སྐྲག་གི་ཡིན། ཨ་ནི་ངས་དེ་སྣུམ་དེ་ངས་ད་ཚ་བོ་བཟོས་བཞག་ཡོད། སྣུམ་དེ་ད་ངས་དེ་ལ་ཡ་ཚ་གྲང་ད་ཚད་འདྲ་བོ་བྱས་པ་ཡིན་ན་སྐྲག་ཡ་གི་ཚད་འདྲ་བོ་བྱས་ན་ཚ་གྲང་དེ་175་གི་ཚད་ཅིག་དགོས་རེད། ཨ་ནི་དེ་ད་དང་པོ་སྣུམ་དེ་ཚ་བོ་ཆ་བཞག་ད་གལ་ཆེ་ཤོས་དེ་ག་རེ་ལབ་ན་ང་ཚོ་ད་ཕ་རེན་ཆི་ཕ་རའི་དེ་ཚོང་ཁང་ནས་ཟ་ཁང་ནས་ད་དེ་བ་ནས་ཉོ་དུས་ག་ནས་ཁོང་ཚོས་གི་ཁ་ཆེ་ནང་ནས་རྙེད་ནས་གྲ་སྒྲིག་བྱེད་ཚར་རྒྱུ་དེ་སླེབས་ནས་ཨ་ནི་སྐྲག་ནས་བཟོས་དགོས་རེད། ད་གལ་ཆེ་ཤོས་དེ་འདི་དང་པོ་ག་རེ་བྱེད་དགོས་ལབ་ན་དངོས་གནས་སོ་སོ་ནང་ལ་བཟོས་དུས་ག་ནས་ད་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་ན་དང་པོ་ཚ་བོ་ཚ་རྐྱང་བཟོས་ཡ་ཡོད་མ་རེད། སྣུམ་གྱི་ཚ་གྲང་ཚད་སོ་སོ་གདེང་ཚོད་འདྲ་བོ་བྱས་ན་140་གི་ཚད་དེ་བཞག་ཨ་འདི་བྱས་ནས་དང་པོ་སྣུམ་སྔོན་ལ་ཡ་ཞོག་ཁོག་དེ་དང་པོ་སྔོན་ལ་ Soft whipped cream ནི་དང་པོ་སྔོན་ལ་ཏིས་སྐྲག་ནས་སྐྲག་སྐྱོ་ཆེ་བོ་རེད། འདི་དང་པོ་སྔོན་ལ་ཏིས་སྐྲག་ནས་ཨ་ནི་སྐྲག་བོ་རེད། སྐར་མ་2་རིང་ག་ལ་དང་པོ་འདི་སྐྲག་ནས་བཞག་དགོས་རེད། འདི་འདྲའི་བྱས་རོ། སྐྲག་ཨ་ནི་ཏིས་དང་པོ་ཕར་གྲང་སང་བཏང་ནས་འཁྱག་སྒམ་ནང་བླུགས་ནས་བཞག་ནས་ཏིས་གྲང་སང་བཏང་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ཐ་མ་དེ་ལ་ཡག་གི་ངེད་ཀྱི་French fries དེ་ད་སྐྲག་ཚར་འགྲོ་འདུག་ད་ཁྱུག་བཞག་ན་ཨ་ནི་སྐྲག་ཚར་ས་རེད། ཨ་ནི་དེ་ད་ངེད་ཀྱི་French fry དེ་ངས་བཟོས་ཚར་བ་ཡིན། འདི་སེར་ཀ་ལ་འགྲོ་ཆ་བཞག་སོ་སོ་ཤོག་གུ་འདི་འདྲས་བྱས་ན་འདི་གི་ལ་འདི་འདྲས་བྱས་ནས་སྐྲག་བཞག་ན་ཁོ་དང་པོ་སྣུམ་འདི་མར་བྱས་ནས་མར་ཞིབ་འདུག་རོ། སྣུམ་འདི་ཟུར་ལ་འདི་བྱས་ནས་ཁོ་གྲང་མོ་ཅན་ཆགས་ན་འདི་རྗེས་ལ་ཡར་བསྡུས་བཞག་ན་འགྲིག་གི་རེད། ཨ་ནི་དེ་ད་མཐའ་མ་དེ་ལ་ཡང་ངེད་ཀྱི་དེ་French fry དེ་ངས་བཟོས་ཚར་བ་ཡིན། ཨ་ནི་དེ་དང་པོ་ཤོག་གུ་ལ་ཁྱུག་དེ་འདྲས་བྱས་བཞག་འདི་རྗེས་ཚ་ཚ་བའི་རྗེས་ལ་ཡང་ཨ་ནི་བ་ལ་དེ་ཚ་ཡིན་པོ་སྤྲད་རེད། ཨ་ནི་ངེད་ཀྱི་དེ་ལ་ཡ་ད་དམིགས་བསལ་ང་རང་གི་tips དང་tricks ལབ་ནས་ད་དམིགས་བསལ་དེ་དེ་རིང་གལ་ཆེན་པོ་དེ་tips དང་tricks དེ་ག་རེ་ལབ་ན་དེ་བཟོ་ཡ་དེ་ཧ་ལས་པའི་ལས་སླ་པོ་རེད། ཡིན་ནའི་technique དེ་དེ་ཤེས་ན་ཨ་ནི་ལས་སླ་པོ་ཆགས་ཀྱི་རེད། ད་གལ་ཆེ་ཤོས་དེ་ག་རེ་དགོས་རེད་ལབ་ན་ཁྱེད་རང་ཚོ་དང་པོ་གལ་ཆེ་ཤོས་དེ་ཞོག་ཁོག་ཉོ་ག་འགྲོ་དུས་ག་ནས་ཚོང་ཁང་ནང་ཞོག་ཁོག་ཉོ་དུས་ག་ནས། ཞོག་ཁོག་ཉོ་དུས་ག་ནས་ཞོག་ཁོག་དེ་ག་རེ་དགོས་རེད་ལབ་ན་ཞོག་ཁོག་དེ་type B ལབ་རྒྱུ་བྱས། ཞོག་ཁོག་ལ་ཡ་ཞོག་ཁོག་སྣ་ཁ་གསུམ་ཡོད་རེད། སྣ་ཁ་གསུམ་ཡོད་རེད། ཨ་ནི་སྣ་ཁ་གསུམ་ནང་ལོགས་ནས་ཨ་ནི་ཞོག་ཁོག་type B དེ་ཉོས། B ལབ་ནས་ཧ་མ་གོ་བ་ཡིན་ན་ཨ་ནི་ཞོག་ཁོག་ཉོ་དུས་ག་ནས་packing དུ་ཀྲག་ཤོག་ནང་ལ་packing ཡོད་རྒྱུ་ཡིན་ན། packing དེ་ག་རེ་དགོས་རེད་ལབ་ན། packing དེ་བ་དེ་ལ་ཡ་ཚོས་གཞི་color དམར་པོ། དམར་པོ་ལྗང་གུ་སེར་པོ་ལབ་ནས་གསུམ་ཡོད་རེད་བ། ཚོས་གཞི། ཨ་ནི་ཚོས་གཞི་དམར་པོ་བྱེད་རྒྱུ་གི་packing བྱེད་རྒྱུ་དེ་ཉོ་དགོས་རེད། འོ་དེ་ག་རེ་ལབ་ན་དམིགས་བསལ་ཨ་ནི་ཞོག་ཁོག་དེ་སྣུམ་ལ་སྐྲག་ཡ་དང་། དེ་འདྲའི་བརྔོ་ཡ་དང་དེ་འདྲའི་ག་ཅིག་གི་ཞོག་ཁོག་དེ་རེད། ཨ་ནི་ཞོག་ཁོག་དེ་དཔེ་བཞག་པ་ཡིན་ན་སོ་སོ་མིང་འདྲ་བོ་མ་ཤེས་པ་ཡིན་ན་ད་སོ་སོ་འཇར་མན་ཡུ་རོབ་ལུང་པ་དང་འཇར་མན་ལུང་པ་དེ་སྔོན་ལ་བསྡད་ཀྱི་ཡོད་ན་ཞོག་ཁོག་མིང་ལ་དཔེ་བཞག་ན་ཝིག་ཊོ་རི་ཡ་ལབ་ཡ་འདྲ་བོ་དང་བིན་དི་ཡ་ལབ་ཡ་དང་ཨ་ནི་ཇི་ལི་ལབ་ཡ་དེ་འདྲའི་མིང་ཡོད་རེད། དེ་ཚོ་ཨ་ནི་སྣུམ་ལ་སྐྲག་ཡ་གི་ཞོག་ཁོག་དེ་རེད། ཨ་ནི་གལ་ཆེ་ཤོས་འདི་རྗེས་ལ་ཨ་ནི་ཞོག་ཁོག་འདི་དེ་ཉོས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན་ཞོག་ཁོག་འདི་གཏུབ་དུས་ག་ནི་ད་ཅི་ངས་དང་པོ་གཏུབ་པ་ནང་བཞིན་རིང་ཐུང་འདི་སེན་ཊི་མི་ཊར་6་ནས་7་བར་ལ་གཏུབ། ཨ་ནི་སྦོམ་ལི་འདི་མི་ལི་མི་ཊར་5་གི་སྦོམ་ལི་སྦོམ་པོ་ཞིག་གཏུབ། དེ་འདྲའི་རུ་ཚད་ཅིག་གཏུབ་ན་ད་གལ་ཆེ་ཤོས་དེ་ག་རེ་ལབ་ན་ངེད་ཀྱི་6་7་འདུག་དེ་གཏུབ་མ་ཚུགས་པ་ཡིན་ནའི་གི་གལ་ཆེ་ཤོས་དེ་ཚང་མ་གཏུབ་རྒྱུ་དེ་གཅིག་པ་ནང་བཞིན་གཏུབ་པ་དེ་གལ་ཆེན་པོ་རེད། འདི་གཏུབ་ཚར་བའི་རྗེས་ལ་ཡ་ཨ་ནི་ཉུང་མཐའ་ལ་ཡ་ཨ་ནི་ཆུ་ཚོད་1་རིང་ག་ལ་ཆུ་གྲང་མོ་ནང་བླུགས་ནས་ཆུ་འདི་ཡང་སེ་ཡང་སེ་བརྗེ་པོ་བརྒྱབ་ནས་ཨ་ནི་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ག་བྱས་ན་ཁོས་གི་ཞོག་ཁོག་ནང་ལོགས་ལ་དཀར་པོ་མང་པོ་ཐོན་གི་འདུག་དཀར་པོ་མང་པོ་ཞིག་ཐོན་གི་འདུག་མེ་སྟག་འདྲ་བོ་ཞིག་འོ་འདི་གང་མང་མང་མར་ཐོན་ཐུབ་ཡ་དེ་གལ་ཆེན་པོ་རེད། འདི་གང་མང་མང་ཐོན་པ་ཡིན་ནའི་ཁོ་སྐྲག་དུས་ག་ནས་ལས་སླ་དང་འདི་ཡོད་རེད། འདི་བྱས་ཨ་ནི་མཐའ་མ་དེ་ལ་ཡ་ད་ཅི་ངེད་ཀྱི་སྣུམ་ལ་སྐྲག་དུས་ག་ནས། ད་གལ་སྲིད་སོ་སོ་སྣུམ་ལ་སྐྲག་པ་ཡིན་ན་དེ་French fry དེ་ ད་གལ་སྲིད་བཟོ་ཚོང་ཁང་ཉོ་རྒྱུ་དེ་ཚོའི་ཚོང་ཁང་དང་དེ་བ་ནས་ཉོ་རྒྱུ་དེ་ཚོ་ཡིན་ན་ཁོ་སྔོན་ནས་ཁོ་ཚོས་ཀྱི་སྔོན་ནས་ཧབ་ཡ་ཞིག་སྐྲག་ཚར་རེད། སྐར་མ་གཉིས་གསུམ་ཞིག་ག་ལ་140%གི་ཚད་ཅིག་ཡར་སྐྲག་ཨ་ནི་འདི་བྱས་མར་གྲང་ས་བཏང་ནས་ཨ་ནི་གྲང་གློག་ནང་བཏགས། ཨ་ནི་འདི་བྱས་ལ་ང་ཚོ་ཚོང་ཁང་ནང་ཟ་ཁང་ནང་སླེབས་དུས་བ་ནས་ཨ་ནི་ང་ཚོ་འདི་སྐར་མ་གསུམ་དང་བཞི་གི་བར་ལ་ཡར་ཚ་གྲང་175གི་སྐྲག་པ་ཡིན་ན་ཨ་ནི་ཁོ་ཏག་ཏག་རུ་ཆགས་འགྲོ་གི་རེད། ད་གལ་སྲིད་ད་ལྟ་སོ་སོ་ནང་ལ་བཟོས་དུས་ག་ནས་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་ན། སོ་སོ་གི་ག་རེ་གལ་ཆེན་པོ་རེད་ལབ་ན་དེ་ལ་ཡ་ཨ་ནི་བྱུང་ན་140གི་སྐར་མ་གཉིས། སྔོན་ནས་ཏིས་ཤ་བའི་སྐྲག་ཨ་ནི་གྲང་མོ་ཏིས་བཞག་ན་འགྲིག་གོ་རེད། འདི་མ་བྱུང་བ་བྱས་སོ་སོ་དུས་ཚོད་རེ་བོ་འདང་མ་འདང་བྱས་པ་ཡིན་ན་ཁ་ཐུག་ཚ་གྲང་170གི་ཚ་གྲང་འདི་སྒང་ལ་ཡ་སྐར་མ་བདུན་ད་ཉུང་མཐའ་ལ་བདུན་སྐྲག་བཞག་པ་ཡིན་ན། ཚོས་གཞི་འདི་གསེར་གྱི་ཚོས་གཞི་འདྲ་བོ་ཆགས་དུས་ག་ནས་ཨ་ནི་མར་བཏོན། འདི་བཏོན་ཚར་བ་རྗེས་ལ་ཨ་ནི་སོ་སོ་གི་ཤོག་གུ་འདི་ནས་མར་བཏོན་ནས་ད་འདི་བས་ཞིག་བཞག་ཨ་ནི་འདི་རྗེས་ལ་ཡང་དེ་ཚྭ་ཧེ་བེ་ཤི་ལུ། ཨ་ནི་ཁོ་འདི་ནི་ཀྲུ་རུ་བཏང་ཡ་གལ་ཆེན་པོ་རེད། ཨ་ནི་འདི་ཚྭ་ཚར་བ་ཨ་ནི་འདི་འདུག་བྱས། ཨ་ནི་བྱས་ན་ཨ་ནི་ཚྭ་ཚར་བ་རེད། ཨ་ནི་འདི་མཐའ་མ་དེ་ལ་ཡ་ཨ་ནི་པད་མ་དང་ལྷ་མོའི་ཐབ་ཚང་གི་ཨ་ནི་ཚང་མ་ལ་ཡ་སྤྲོ་བོ་ཡོང་ཡ་གི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད།